ཤངས་སྟོད་བར་གསུམ་འཛོམས་ས་དཔལ་གྱི་ཕོ་བྲང་བྱིན་ཆགས། ལྷ་ལྡན་བླ་མ་ཕེབས་པ་ཡུལ་ཆུང་ཡུལ་གྱི་སོ་སྡེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་ལྟར། ཁ་སང་ཕྱི་ལོ་2026ཟླ་བ་8པའི་ཚེས་23ཉིན་མགོན་པོ་གང་ཉིད་ལ་དྭགས་མང་སྤྲོ་དགོན་པར་འཚོགས་པའི་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་12པའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་དེ། དད་ལྡན་སེར་སྐྱ་མི་མང་རྣམས་ལ་བླང་དོར་བཀའ་སློབ་ཇི་སྙེད་ཅིག་སྩལ་གནང་མཛད་འདུག་ཅིང་། སྐབས་དེར་མགོན་པོ་མཆོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འཁོར་གྱི་རིམ་པ་རྣམས་བོད་སྐད་དུ་བསྒྱུར་བ་དང་། བོད་པས་འབད་བརྩོན་ཆེན་པོས་སློབ་གཉེར་བྱས་ཏེ་ད་ལྟ་དཔལ་ནཱ་ལེནྡྲ་ཟེར་བ་དེ་མིང་ཙམ་ལས་མེད་ཀྱང་། བོད་པས་དེ་དག་ལ་བདག་པོ་བརྒྱབ་སྟེ་བློ་གྲོས་ཀྱི་མིག་ཕྱེ་བ་དང་། ཤེས་རབ་ཀྱི་འོད་སྣང་མེ་ལྟར་འབར་བཞིན་ཡོད་པ་སོགས་ཀྱི་བཀའ་སློབ་དེ་དག་སྩལ་གནང་མཛད་འདུག། འཆད་རྩོད་རྩོམ་གསུམ་དུ་ཕྱིན་པ་རེད། ཨོ་ད་དེ་འདྲའི་གི་སློབ་སྦྱོང་དེ་ད་དཔལ་ནཱ་ལེནྡྲ་ནས་བརྒྱུད་པ་རེད། ད་ཕྱིས་སུ་ནཱ་ལེནྡྲ་ནི་ཨེ་ནི་མིང་སྐམ་པོ་ཞིག་མ་གཏོགས་ཡོད་མ་རེད། ང་ཚོ་བོད་པས་དངོས་གནས་དྲང་གནས་ཀྱི་གཞུང་འདི་ནི་བདག་པོ་བརྒྱབ་ནས། བོད་ལ་ང་ཆ་བཞག་ན་མཚན་ཞབས་མི་ཕལ་ཆེར་བདུན་བརྒྱད་ཅིག་ཡོང་བ་ཡོད། ཨོ་མཚན་ཞབས་དེའི་མཉམ་དུ་ལ་ཡ་རྟགས་གསལ་གཏོང་ཡག་ད་ཨེ་ནི་རྩ་བ་རྩ་འགྲེལ་སྦྲགས་མ་བྱས་ནས་མར་འགྲེལ་བཤད་རྒྱག་ཡག་དེ་ཚོའི་གྲས། རང་ང་ཆ་བཞག་ནས་ཁ་ཐུག་དེ་ཅིག་འཕྲལ་སྣང་གི་བཟོ་འདྲ་ཅིག་འཕྲལ་གྱི་བཟོ་འདྲ་ཅིག་ཤར་གྱི་འདུག་དེ་ཡིན་ནའི་ཁོ་དོན་གྱི་ཆ་ནས་རིགས་ལམ་དེ་ནས་བཟུང་ཅིག་གཞུང་དེ་ཡི་དེ་སློབ་སྦྱོང་བྱ་དེ་ད་ཞེ་པོ་ཅིག་འདི་རེད་ཤག་བློ་གྲོས་ཀྱི་མིག་འབྱེད་ཡག་གི་དངོས་གནས་དྲང་གནས་ཀྱི་ཤེས་རབ་ཀྱི་སྣང་བ་མེ་ལྟར་འབར་ཡག་གི་ཁོ་དངོས་གནས་དྲང་གནས་ཀྱི་ཐབས་ཤེས་དམིགས་བསལ་ཅིག་རེད་ཤག་དེ་དང་སྦྲགས་བོད་ཀྱི་ནང་པའི་སློབ་གཉེར་བྱེད་སྟངས་དེ་རྒྱ་ནག་དང་ཅུང་མི་འདྲ་བར། བོད་མིའི་མི་རབས་གོང་མ་ཚོས་ཧུར་ཐག་འབད་བརྩོན་བྱས་པ་ལ་བརྟེན་ནས། བོད་ཆོལ་ཁ་གསུམ་ཁྱོན་ཡོངས་སུ་ཚད་མ་རིག་པ་དང་དབུ་མ། ཕར་ཕྱིན་བཅས་ཆ་ཚང་བ་ཞིག་སློབ་ཀྱི་ཡོད་ལ། དེ་ཡང་རྟགས་གསལ་དང་སྦྲགས་ནས་སློབ་སྦྱོང་བྱེད་སྲོལ་ཡོད་པ་དང་། དེང་སང་ནང་པའི་གཞུང་གི་སེམས་ཁམས་རིག་པ་དང་ཚད་མ་རིག་པར་ཚན་རིག་པ་ཚོས་ཀྱང་དམིགས་བསལ་གྱི་དོ་སྣང་བྱེད་བཞིན་ཡོད་པ་སོགས་མུ་མཐུད་ནས་བཀའ་སློབ་སྩལ་གནང་མཛད་འདུག། ཨོ་དེ་ང་ཚོ་བོད་ལ་ཡ་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ད་བོད་ལ་ཡ་ཉམས་ཆག་ཆེན་པོ་ཕྱིན་པ་རེད་དེ། ད་ང་ཚོ་ཨ་ད་རྒྱ་གར་ལ་བཙན་བྱོལ་བ་ཚོས་བོད་ལ་ཉམས་ཆག་ཕྱིན་པ་དེ་ནི་ག་ཚོད་ཐུབ་ཐུབ་ཀྱི་དེ་བདག་པོ་རྒྱབ་བྱས། ཨ་ད་གཞུང་ཆེན་དེ་དེ་མུ་མཐུད་ནས་ཟིན་བྱས་བློ་འཛིན་རྩ་བ་བློ་འཛིན་བྱེད་ཡ། ཨེ་ནི་ཕར་འགྲེལ་པ་དེ་དེ་ཁ་ཐུག་ཁ་ཐུག་གི་འགྲེལ་བཤད་རྒྱག་ཡ་ཧུར་ཐག་བྱས་པ་རེད། བྱས་ཙང་ང་ཚོ་བོད་པའི་མི་རབས་གོང་མ་དེ་ཡིས་དེ་ཧུར་ཐག་པ་ལ་བྱས་པ་རེད། བྱས་ཙང་དངོས་གནས་དྲང་གནས་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་ཡ་རེད་ཤག་ཨེ་ནི་དེང་སང་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་དང་། ཨེ་ནི་ཚད་མ་རིག་པ་དེ་ཚོའི་གྲས་དེ་དེང་སང་ཚན་རིག་པ་ཚོའི་ནང་ནས་དམིགས་བསལ་དོ་སྣང་བྱེད་ཀྱི་འདུག་བ། དེ་དང་ཕྱོགས་མཚུངས་མགོན་པོ་མཆོག་ནས་དད་ལྡན་སེར་སྐྱ་མི་མང་རྣམས་ལ་ཐུབ་པའི་མཚན་སྔགས་དང་སྤྱན་རས་གཟིགས་ཀྱི་མཚན་སྔགས། འཇམ་པའི་དབྱངས་ཀྱི་གཟུངས་སྔགས། རྗེ་བཙུན་སྒྲོལ་མའི་གཟུངས་སྔགས། གུ་རུའི་གཟུངས་སྔགས་བཅས་ཀྱི་ལྗགས་ལུང་ཡང་སྩལ་གནང་མཛད་འདུག། རྩ་བའི་ཁ་སང་ཞོགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞི་བའི་ཚལ་ཕོ་བྲང་ནས་མང་སྤྲོ་དཔལ་ཐུབ་བསྟན་བཤད་སྒྲུབ་ཆོས་འཁོར་དགོན་གྱི་གཤམ་དུ་ཆགས་པའི་མང་སྤྲོ་མངོན་པར་དགའ་བའི་ཕོ་བྲང་དུ་ཞབས་སོར་འཁོད་མཚམས། ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་དང་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག། ས་སྐྱའི་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་སང་ག་བཛྲ་རིན་པོ་ཆེ་མཆོག། ལ་དྭགས་དབྱར་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་སོགས་སེར་སྐྱ་མི་མང་སྟོང་ཕྲག་མང་པོས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་ལ། དེ་བཞིན་མཛད་སྒོའི་ཐོག་དབྱར་ཆོས་ཆེན་མོར་མཉམ་ཞུགས་གནང་མཁན་སློབ་ཕྲུག་རྣམས་ཀྱིས་རྟགས་གསལ་དང་། ད་ག་ནང་བཞིན་ཡུལ་མི་རྣམ་པས་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་ཞུས་གནང་འདུག། སྤྱིར་ལ་དྭགས་དབྱར་ཆོས་ཆེན་མོ་དེ་བཞིན་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ནང་པ་སངས་རྒྱས་པའི་ཆོས་ལ་དད་པ་དང་ཡིད་ཆེས་ཙམ་གྱི་སྒོ་ནས་མིན་པར། རིགས་པའི་ལམ་ནས་བརྡར་ཤ་བཅད་དེ་སློབ་གཉེར་བྱེད་དགོས་པ་དང་། བྱེ་བྲག་ཏུ་རིགས་ལམ་སློབ་གཉེར་བྱེད་རྒྱུ་དེ་ནང་ཆོས་ཙམ་དུ་མ་ཟད། སློབ་ཚན་གཞན་གང་དུའང་བེད་སྤྱོད་ཤིན་ཏུ་ཆེ་བ་སོགས་ཀྱི་གལ་འགངས་ལ་གཟིགས་ཏེ། ཐོག་མར་ལ་དྭགས་མཚན་ཉིད་སློབ་གྲྭས་དབུ་འཛུགས་གནང་བ་ནས་བཟུང་ད་བར་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་12པར་སླེབས་ཡོད་པ་དང་། དེའི་ནང་ལ་དྭགས་ཁུལ་ཙམ་མ་ཟད། སྤི་ཏི་དང་ཁུ་ནུ། མ་ན་ལི་སོགས་ནས་ཀྱང་མཉམ་ཞུགས་གནང་བཞིན་ཡོད་འདུག་ལ། དེའི་ནང་སྐྱ་བོའི་ཁོངས་ནས་ཀྱང་མཉམ་ཞུགས་གནང་བཞིན་ཡོད་པ་མ་ཟད། སྔ་ལོ་འདི་ག་གསར་ཁང་གིས་རྒྱུས་ལོན་བྱས་པ་ལྟར་ན། ཁ་ཆེའི་ཆོས་ལུགས་ཁོངས་ནས་ཀྱང་མཉམ་ཞུགས་གནང་བཞིན་འདུག་ཅིང་། འབྲེལ་ཡོད་རྣམ་པས་ལ་དྭགས་དབྱར་ཆོས་ཆེན་མོ་དེ་བཞིན་ཧ་ཅང་གི་གལ་ཆེན་པོར་བརྩི་བཞིན་པ་ཞིག་རེད་འདུག་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2026ཟླ་བ་དྲུག་པའི་ཚེས་28ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མང་ཡུལ་ལ་དྭགས་སུ་མཁའ་ལམ་བརྒྱུད་ཆིབས་བསྒྱུར་བསྐྱངས་པ་ནས་ད་ལྟའི་བར་གྱི་མཛད་འཆར་སྙིང་བསྡུས་ངོ་སྤྲོད་ཞུས་པ་ཡིན་ན། ད་ལྟའི་ཆར་ལ་དྭགས་ཁུལ་དུ་བཞུགས་གདན་འཇགས་ཏེ་ཟླ་ངོ་གཉིས་ཙམ་འགྲོ་བཞིན་ཡོད་ཅིང་། དེའི་རིང་གཙོ་བོ་རེས་གཟའ་ཉི་མ་ཕུད་ཉིན་ལྟར་ཕྱི་ནང་གི་དད་ལྡན་བརྒྱ་ཕྲག་བརྒལ་བར་མཇལ་ཁ་བསྩལ་དང་སྩོལ་བཞིན་པ་དང་། དེ་བཞིན་ལ་དྭགས་ཞི་བའི་ཚལ་གྱི་གསུང་ཆོས་ར་བར་ལ་དྭགས་ནང་ཚོགས་དང་དགོན་ཚོགས་བོད་མིའི་སྒྲིག་འཛུགས་བཅས་གསུམ་གྱིས་ཐུན་མོང་དུ་གོ་སྒྲིག་གནང་བའི་སྐུའི་འཁྲུངས་སྐར་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་བཞིན་ཕྱི་ཟླ་བདུན་པའི་ཚེས་19ཉིན་ལ་དྭགས་ཏོག་ཡུལ་གྱི་ཐུབ་དབང་སྐུ་བརྙན་ཆེན་པོར་མཆོད་མཇལ་དུ་ཆིབས་བསྒྱུར་གྱིས། ལ་དྭགས་དམག་སྡེའི་ཁྲོད་ཀྱི་ཏོག་གི་སྐུ་སྲུང་དམག་མི་ཟུར་པ་གཙོས་དད་ལྡན་མི་མང་ལ་བཀའ་སློབ་དང་ཐུབ་པའི་མཚན་སྔགས། སྤྱན་རས་གཟིགས་ཀྱི་གཟུངས་སྔགས་བཅས་ཀྱི་ལྗགས་ལུང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཕྱི་ཟླ་བརྒྱད་པའི་ཚེས་9ཉིན་ལ་དྭགས་ལྕོག་ལམ་གསར་གྱི་ཉེ་ཁུལ་དུ་རྟེན་གཞི་བྱས་པའི་མ་ཧཱ་བོ་དྷི་རྒྱལ་སྤྱིའི་སྒོམ་སྒྲུབ་བསྟི་གནས་ཁང་དུ་ཆིབས་བསྒྱུར་གྱིས་སངས་རྒྱས་སྟོང་སྐུར་རབ་གནས་བྱིན་རླབས་དང་། བསྟི་གནས་ཀྱི་འབྲས་ཁང་། ལུས་སྟོབས་ཉམ་ཆུང་ཀུན་གྱི་ཁྱིམ་ཞེས་པའི་རྨང་རྡོ་འཇོག་གནང་མཛད་པ། ཕྱི་ཟླ་བརྒྱད་པའི་ཚེས་16ཉིན་གྱི་སྔ་དྲོ། གླེ་དགོན་པ་གྲོང་སྡེའི་སྟོན་པའི་སྐུ་བརྙན་ཆེན་པོར་གནས་གཟིགས་དང་རབ་གནས་བཀའ་དྲིན་བསྐྱངས་གནང་མཛད་པ། ད་ག་ནང་བཞིན་ཁ་སང་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་སོགས་ཀྱི་མཛད་འཆར་ཁག་བསྐྱངས་གནང་མཛད་ཡོད་པ་རེད།